རི་སྒང་ལ་འགྲོ་ཡ་རེད་དེ་རི་སྒང་ལ་འགྲོ་བཅུག་ས་མ་རེད་ད། ཆར་པ་དེ་ཞེ་པོ་ཅིག་བཏང་སོང་ད་ཆེ། ཨ་ཅག་ཡི་ལ་ཆ་ཆར་པ་དབྱར་ཁ་ཆར་པ་རྫུན་མ་རེད་ལབ་འདུག་ད་ང་ཚོ་ཅིག་ལྟ་ཡ་རེད་ཆེ། ང་ཚོ་པི་ལན་འདི་ཏོག་ཙམ་འགྱུར་བ་བཏང་ཡིན་པ། ཨ་ཅག་གི་དང་པོ་ཡང་གི་ཀེན་ཌལ་ལ་ཅིག་དགོས་ལ་ད་ང་ཚོ་ཡང་གི་ཀེན་ཌལ་ལ་ནང་ལོགས་ལ་ཤོ་པིང་མོལ་ད་འདི་ནང་ལོགས་ཅིག་ལྟ། ཨ་ནི་ཚུར་རང་བཞག་ནི་ཡོང་ཨ་ཡིན་ཆེ། མ་གཏོགས་ཆར་པ་འདི་ཏོག་ཙམ་སྒུག་སྒུག་ཁེལ་ས་རེད་ང་ཚོ། ཡང་མེ་སི་ཆུ་སེ་ཊི། མེ་སི་ཆུ་སེ་ཊི། ཡང་ལ་བཙོང་ས་ཀེན་ ཡང་ལ་བཙོང་ས་སྐེ་རགས་ཆེན་པོ། ཡང་གི་ཀེན་ཌལ། ཡང་གི་ཀེན་ཌལ་ཀྱ་རེ་བོད་པ་མིང་རེད། མ་རེད་ཨ་ནི་ཡང་གི་རེད་བསམ་སེ། Wow, ཆར་པ་ཤ་ཚོ་བབས་ད། སར་ལ་གོ་པི་ནི་སྤྲད་ན་མ་ཤེས་རྣམ་པ་ཚོ། དྲིས་མི་འདུག་ཡང་། ཆེ་ཆེ། ཁོ་ལ་གོ་པི་ནི་སྤྲད་ན་མ་ཤེས་ལ། ད་ཆར་པ་ཏིས་ཁ་ལ་གོར། གྲང་པོ་འདུག་ཆར་པ་ད་ཆར་པ་གྲང་གི་དེ་ཁྱེད་ད་ང་ཚོ་དེ་ལས་ཏེ། ཇེ་ཀེ་ཊི་དེ་མོ་ཏག་ཏག་ཨན་དོ་རེ་ཤ། ཊུ་ལིབ་སྟོན་གོ་ཊུ་ལིབ། ཊུ་ལིབ་སྟོན་གོ་ཊུ་ལིབ། ང་རང་ཊུ་ལིབ་དགའ་ཡོད་ར། ད་རྣམ་པ་ཚོ་མེ་སྟོན་ནི་སྙིང་རྗེ་འདུག་དེ། ཊུ་ལིབ་ཊུ་ལིབ། ཝ། ད་མེ་ཏོག་པུ་ར་དངོས་གནས་རེད་ཤག་རྣམ་པ་ཚོ། ཝ་དེ། པ་ཚོ་ཕྱི་རྒྱལ་ཁ་ལོ་ཨེན་ཝའི་རོན་མེན་ཊལ་ཕ་རེན་ལི་ལས་འདུག་ད། འདི་ལ་བྱི་ཚང་འདུག་མེ་ཏོག་འདུག་ཤིང་ཁང་པ་འདུག་ཚང་མ་ཤིང་ཁང་པ་ཡང་ཡག་པོ་ཡོད་མ་རེད་དངོས་གནས། འདི་མེ་ཏོག་སྙིང་རྗེ་པོ་ཞིག་འདུག་ཝ། རྣམ་པ་ཚོ་ཚང་མ་ཀེན་ཌལ་རེད་ཤག་ཀེན་ཌལ། དྲི་མ་ཞིམ་པོ་དཔེ་འདུག་ཡང་། གཉིས་ཉོས་ན་གཉིས་ཕི་རི་རག་གི་འདུག་ལབ་ཀྱི་འདུག་ད། བརྒྱ་ཉོས་ན་ Buy two, get two free. ཝའི། དྲི་མ་ཡག་པོ་འདུག་ཕར་ཕྱོགས་ལ་ཡོད། ཕར་ཕྱོགས་ལ་ཡོད་ཊེན་འདི། ཝའོ། ང་ད་ཁོ་ཁོ་གི་ནི་ཁོ་ཁོ་པ་ཅིག་ཅི་ཤ་ང་བི་ཌི་ཡོ་ཡི་བཟོ་ཡིན་ད་ར་ང་ནི་ཡུ་ཀེ་ལ་ཆེ་བ་ཅིག་འདུག་ར་བི་ཌི་ཡོ་ཨོན་མ་བྱས་ནས་ཅི་ཤ་ཤི་ང་བི་ཌི་ཡོ་ཨོན་མ་བྱས་ནས་ཅི་ཤ་ཤི་རེད་འདུག་རྣམ་པ་ཚོ་དེ་སྐྱབས་འགྲོ་ཞུ་འདུག་ད། ཝའོ་ལུང་པ་ཅིག་ལས་ཡང་ལུང་པ་གཞན་པ་ཅིག་ལས་ཏེ། ད། འདི་ཧེ་རི་པོ་ཊར་གི་ཅིག་འདི་འདུག་འདི་ད་ད། ཨོག་སི་ནེཌ་ཡ། ཧེ་རི་པོ་ཊར་ད། ཝའོ། ཏིག་སི་ཏིག་སི། མི་འདི་དག་མོ་ཚོ་མི་འདི་དག་མི་ཡོད་ན་ང་ཚོ་ཀེམ་ར་རྒྱག་མ་ད་སུ་མ་ཤི། ད། ཨ་མ། ཊེན་ཅིག་ཡོད་རེད་གོ་ཅི་ལ་མི་འདུག་དོ་བ་རེད། ཁ་ཁྱེད་ཚ་ལ་འདི་ན་མི་ཡིན་ཟེར་རེད། ང་མ་མཐོང་སྟེ། ཊེན་ད་མི་འདུག་ཊེན། ཝའོ། ནང་ལ་ཁང་པ་དེ་ནང་ལ་རྣམ་པ་ཚོ་འདྲ་མི་འདྲ་18་ཆེ་རེད་ད། གངས་བཏང་གི་འདུག་ཆར་པ་ཕབ་ཀྱི་འདུག་གྲུ་གཟིངས་བཏང་ཡ་འདུག་འདུག་བ་ལ་བསྡད་ཡ་འདུག་འོ་མ་ཅིག་བཤད་ད་ནི། འོ་མ་ཅིག་ཨེ་རེད་ཅིག་མར་གྱི་རྐང་པ་པར་རིན་སུ་གཅིག་རེད། འདི་ནི་གཅིག་རེད། འདི་སའི་ནི་གཅིག་རེད། ཅེ་ཡར་མ་ལ། ཏིག་ཏིག་ཏིག་སྙིང་རྗེ་དང་། ཤིང་ང་ཅི་རེད་ད་མ་ཤིང་ཆ་རེད། ཨ་ལེ། ཝའོ་འགྲོ། རྣམ་པ་ཚོ་ཕྱི་ལོགས་ནས་ནི་མཐོང་གི་འདུག་སྙིང་རྗེ་འདུག་ང་གཉིས་དང་པོ་ཐུག་དུས། ང་པོར་ཏོ་ཆ་ན་འདུག་སིན་དེ་ཡར་ད། འདུག་སིན། Million dollar. ཨོ། སྙིང་རྗེ་མཐོང་གི་འདུག་ད། ད་ར་རྣམ་པ་ཚོ་འདི་ག་འདྲ་ཡག་པོ་བཟོས་ཤག་ཤིང་རེད་འདུག་ད་འདི། ད་ང་ཚོ་ད་ཅེས་བཤད་བཏང་སོང་། ད་ང་ཚོ་འདི་ནས་གང་མོ་ཊ་ཁྱེར་ནས་འགྲོ་མི་འདུག་ད་ང་ཚོ་གོམ་པ་རྒྱག་འགྲོ་རེད། Health is wealth ལ་ཡོད་དོ་དེ་རེད་ལ་ཅིག་ད་གོམ་པ་རྒྱག་ན་བ་ཞིག་དང་པོ་མོག་མོག་ཟ་རྒྱུ་མོག་མོག་དེ་ཞུ་ཆེ་རེད། ཨོ། འདི་ཆེ་ལ། ཆུ་སི་དེ་ཞིག་དོ་ཧ་ལ་འདུག་སུན་ཚོད་དོ་ཧ་ལ། ཡག་པོ་འདུག་ད་རྣམ་པ་ཚོ་སྙིང་རྗེ་རེད་ཤི་དེ། ཡ་གཅིག་རྒྱུགས་ཤིག་ལས་ད་རང་ལྟ་དགོས་ངེས། ད་རྣམ་པ་ཚོ་ཨེ་འདི་སྒང་སྒང་ལ་འཛེག་ཡ་རེད་ཤི། རི་སྒང་ལ། འདི། ཕ་ལ་ཤིང་ཁ་དང་ཁང་པ་དང་ཅིག་འདུག་སྤང་དང་ཡོད་རེད་ཟེར། ག་རེ་འདུག་ཡོ་ཡོ་ཧ་ནི་སིང་། ཡོ་ཡོ་ཧ་ནི་སིང་། ཡོ་ཡོ་ཧ་ནི་སིང་། ང་ཚོ་རི་ད་ལ་བུ་མོ་ལེ། གཞས་ཅིག་དང་པད་མ་ཁ་ཅིག་དང་ཆེ་ནི་སྙན་པོ་ཞིག་ག་རེ་ཟེར་གྱི། འདི་ས་ཀི་ག་ལ་ཧེ་ལ་ཅོ། འདི་རྣམ་པ་ཚོ། ང་ཚོ་འབྱོར་སོང་། ཕ་འདི་གསང་སྤྱོད་ཡིན་ས་རེད། འོ་འདི་གསང་སྤྱོད་རེད་ཤག་ཨ་ནི་རྩ་རམ། Million dollar view. Million dollar view. Million dollar view. Wow, གནམ་གཤིས་ཡག་པོ་མཐོང་གི་འདུག་ད་ད། དེ་རིང་ད། དེ་རིང་དགོང་པོ་ཨོ་སི་ཀར་ད། རྣམ་པ་ཚོ། གང་འདྲ་མཐོང་གི་འདུག་འདི་མེ་ཏོག་རེད་ཤག་ཆུང་ཆུང་འདི། ད་ང་ཚོ་སླེབས་ཚར་རེད། རི་སྒང་ལ་ད་འདི་རེད་ལ་སོ། ད་འདི་ནི་པུ་ར་བ་ད་ཁང་པ་འདི་ཚོ་པུ་ར་མཐོང་གི་ས་རེད། དེ་ནི་རེད་ཤག་དེ་བར་བི་ཀིའུ་ད་འོ་ཚེ་ད་འོ་དེ་ཡིན་གྱི་ར་མེད་ད་འོ་བཏང་བྱས་ནས་ཨ་འདོ་རེད་ཤག་དེ། ཕ་བིལ་ཌིང་ཆེན་པོ་ཅིག་མཐོང་གི་འདུག་རིང་པོ་ཅིག་དེ་ཡུ་མེ་སི་རེད་ས། དེ་ཁོ་ག་ཅིག་ཀོ་ལེཇ་ག་ཅིག་དེ་རེད། ལའི་བྲེ་རི་རེད། ཨེ་འདི་རེད་ཤག་ད་རྣམ་པ་ཚོ་ག་ཚོད་སྐྱིད་འདུག་ཧའུ། བིའུ་འདི་ཡག་པོ་འདུག་ད་རྣམ་པ་ཚོ། དེ། དེ་ནས་པུ་ར་དེ་མཐོང་གི་འདུག་ཁང་པ་དེ་ཚོ་སི། ཝ། འདི་ནས་སྒང་འགྲོ་ཡང་འདུག་ད། ཨ་ཅག་འདི་གཅིག་ཙ་ད། ལི་ཏ་ད་རུང་། ཝའོ། ཆུ་ར་འདི་ལ། དེ་རྣམ་པ་ཚོ། ཝ། ཞིང་ཁ་ཞིག་དོ་མི་ནི་ཟེར་ཏེ་ཞིང་ནི་ཞིག་དོ་མི་ནི་མ། ཝའོ། དེ་ཞིང་ནི་ཞིང་པ། ཞིང་པ་འདི་ཚང་མ་ཞིང་པ་ད། འདུག་སེ། ད་ག་འདྲའི་བིའུ་ཡག་པོ་འདུག་ད། ཅིག་ལན་པའི་བིའུ། व्यू तो पागल है, हम पागल नहीं है, व्यू पागल है। ये पागल थोड़ा थोड़ा है। हम पागल है? नहीं है। नहीं है? नहीं है। འདི་གང་ལ་ཡིན་འགྲོ་ས་ཡོད་སར། ཡག་པོ་འདུག་སྙིང་རྗེ་འདུག་ད། ད་ང་ཚོ་གང་ལ་ཞིག་འགྲོ་ཡིན་རྣམ་པ་ཚོ་དེ། ཚེ་མ་ཡག་འགྲོ་དེ་དོ། ཨ་ཡོ་ཨོ་ཀེ་ཤང་ཚོ་འདུག་ལ་ཀེ་དེ། དང་པོ་རོ་ཞིག་འདུག་ད་ཨོ། ཨོ་པ། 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 ཝ། ཨ་ཅག་དཀོན་མཆོག་ ཝའོ། ཡག་པོ་མཐོང་གི་འདུག་ག་ཨ་ཅག་ཨོ། ཝའོ་ཤིང་ནགས། ད་འདི་ལ་ཆར་པ་ཐང་ཚ་དང་ཕ་ཡུལ་མ་ས་ལ་ཆར་པ་བབས་དེ་ཡིན་ས། རེད། ཚ་གཏོང་དེ་ས་ར། ཨོ་ཅི་ལོ་ཤི་ཏུ་ད་ད། तेरी मेरी गल्लां हो गई मशहूर। ཁ་ལ་ཧོར་འདི། རེད་དོ་ཡིན་ས་རེད། ཨོ། དེ་རྣམ་པ་ཚོ་ཕི་ལ་ད་ད་ཕི་སྤྲིན་པ་འདི་ཚོ། སྤྲིན་པ་འདི་ཚོ་གནམ་ལ་ཡ་ད་ད་ཤི། काटूं कैसे रातां। ང་ཤེས་ད་ཡིན། काटूं कैसे रातां ओ सांवरे। सुन बावरे की रातां। ཨ་ཙ། ཨ་མ། ད་view སོ་ལེ་རེད། གཅིག་པ་ཡིན་ད། གཅིག་པ་འདི་ནི་ཡག་ག་མཐོང་གི་འདུག་ཨ། ག་ནས་མ་ལྟ་བ་སོང་ཙང་། འདི་འོ་ལ་ཁང་པ་སྙིང་རྗེ་པོ་ཅིག་མང་པོ་འདུག་ད། ཝའོ། འདུག་ཁང་པ་སྙིང་རྗེ་པོ་འདུག་ད། གྲུ་བཞི་གྲུ་བཞི། ང་ཚོ་ཕར་ཕྱོགས་ནས་སླེབས། ཕར་ཕྱོགས་ནས། ཕར་ནས་སླེབས་ད། ཨ་རེ་ཕྱིན་ཚུར་སླེབས། དེ་ནས་སན་ཌར་ལེན་ཕྱིན་ནས་ཚུར་སླེབས། ཨོ་སླེབས་འདུག་ད་གི་ང་ཚོ། དུ་སྟན་ད། ད་འདི་ཁ་ན་ཊི་ཀེཊ་རི་ཝར་རེད། རི་ཝར་ལ་དགོས་རེད། ལོ་ཆི་གི་མིན་ད། ཆུ་བོ་ར་ནི་ཁྱོད་ཡག་པོ་ད་ད། ཁྱོད་སི་ཊིལ་འཐུང་གི་འདུག་རྣམ་པ་ཚོ་ལྟ་ད། འདི་ཡོང་འདི་མེ་ཏོག་འདི་ང་ཚོ་རྒྱ་གར་ལ་ཡོད། འདི་མའུ་འདི་གི་ང་ཚོ་གནམ་གཤིས་ལ་ཡང་ཡོད་རེད། ད་ག་ཚོད་སྙིང་རྗེ་མཐོང་གི་འདུག་ལྟ་ད། རྣམ་པ་ཚོ་བྷི་རེག་ཕ་སི་ཊི་ང་ཅི་སྟོན་ད། ང་འདི་གཅིག་པ་རེད་ཅི། ང་ཀོ་ཕི་འཐུང་། ཨ་ཇུས། མི་རུ་ཤ། རྣམ་པ་ཚོ་ང་གཉིས་ཁ་ལག་ཟ་ཚར། ད་ཚོད་ཤི་དང་ཅིག་ག་ཟིན་ཚར་རེད། ད་ཁོ་ད་ལས་ཀ་འགྲོ་རེད། ད་ང་ག་ཆེ་རེད་ལ་ན། ད་ཁོ་ཌོ་ལར་ཟ་ག་འགྲོ་རེད། པེ་ཤ་བཟོ་གི་རེད། ཨ་ནི་ང་འདི་ལ་འདི་ཕྱིན་ཏེ་ཕྱི་ལ་ཚོད་5་བ་ལ་ཁ་ལག་ཟ་ཕྱིན་ནས་ང་ནང་འགྲོ་རེད། ད་གནམ་གཤིས་ད་ཨེ་ནི་དོ་ཆ་ཆར་པ་བབས་ཀྱི་མི་འདུག་ཨོ་རེད། ད་འདི་གྱོན་དགོས་རེད་རྣམ་པ་ཚོ། ད་རྫིག་པོ། འདི་ལ་རེས་པེག་བྱེད་དགོས་རེད། འདི་ང་ཌོ་ལར་སྤྲད་ཀྱི་རེད་ད། རྣམ་པ་ཚོ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ད་ཚོད་6་པ་ཟིན་ཚར་ཤག་ཡིན་ན་ཉི་མ་ཤར་བསྡད་ཤག་ཁ་ནི་ས་ད་ཅིན་ཆར་པ་བབས་ཤག་དེ་ད་ད་ལྟ་ཉི་མ་ཤར་བསྡད་ཤག་ད་ཁོ་ད་ཚོད་10་དང་ཕྱེད་ཀ་བར་དུ་ལས་ཀ་ཡོད་ར་ནི་ང་དེ་ཁ་ལག་ཟ་ཕྱིན་ལེན་པ་ནི། ང་ད་ནང་འགྲོ་བཞག་དགོས་བསམ་ས་ཁ་ཡིན་ནི་ད། ཡུལ་དེ་རེ་ཞིག་ནི་ད་ག་ས། དེ་ལ་དེ་ནི་ལས་ཀ་མི་འདུག་དེ་འགྲོ་བཞག་དགོས་བསམ་སོ། ཕར་འགྲོ་ན་ནི་ཁོ་པོ་འདི་ལས་ཡི་རེད། ཨ་ནི་ད་རིང་གི་ཅི་བི་ལོག་ད་ག་རང་བསམ་བཞག་གོ། ཨ་ནི་ཕྱི་མ་བརྙན་ཐུང་ལ་མཇལ་ཡོང་། བའི།